མཛད་སྒོའི་ཆབས་ཅིག་ཏུ་མང་ཚོགས་ལ་ཡང་ཨ་ནི་ཆོས་འབྲེལ་ཞིག་མ་བྱུང་ན་ག་ཟེར་འདི་འདྲའི་ཐུགས་རེ་གནང་གི་འདུག་ཨ་ནི་ཆོས་འབྲེལ་ག་རེ་བྱས་པ་ཡག་ཡོད་ན་འདི་འདྲའི་གསུང་གི་འདུག་ད་སྤྱིར་བཏང་ཅིག་ཚེ་དབང་ཞུ་ཡག་འདྲ་བོ་དེ་འདྲས་ཡོང་གི་རེད། དེ་ཡིན་ནའི་ད་གལ་ཆེ་ཤོས་དེ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ད་དེ་དཔེ་གལ་ཆེན་པོ་སོང་ཙང་ཨ་ནི་འདི་གཅིག་བྱས་ན་ཡག་པོ་མེད་འགྲོ་དེ་འདྲས་ཞུ་ཡག་བྱུང་། ཨ་ནི་བྱང་ཆུབ་སེམས་བསྐྱེད་ལ་ད་སྤྱིར་བཏང་དབུ་མ་ལུགས་ཀྱི་སེམས་བསྐྱེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད། དེ་ནས་ཡང་བརྒྱུད་པའི་ཁྱད་པར་གཉིས་ལྡན་ཅེས་ལམ་འབྲས་ཀྱི་སྐབས་ལ་གནང་ཡག་ཨ་ནི་སེམས་བསྐྱེད་ལ་དེ་འདྲའི་ད་སེམས་བསྐྱེད་ཆོ་ག་རྒྱས་བསྡུས་སྣ་ཚོགས་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་དེ་ད་རེས་ད་དེ་འགྲོ་མགོན་ཆོས་རྒྱལ་འཕགས་པའི་གསུང་། ཨ་ནི་སྤྱིར་བཏང་དབུ་མ་ལུགས་ཀྱི་སེམས་བསྐྱེད་རེད། དེ་ཡིན་ན་ཡང་དེའི་ཐོག་སུ་མདོར་བསྡུས་པ་ཞིག་མདོར་བསྡུས་ཤིག་འདུག་བྱས་ཙང་འདི་ད་སྟབས་བདེ་བྱས་ན་ཡག་པོ་མེད་འགྲོ་ཟེར་ཐུགས་སུ་ཞུ་ཡག་བྱུང་། དེ་འདྲ་ཡིན་དུས་ཙམ་ནས་འདི་མར་འདོན་ཡག་ཡིན། དེ་འདི་ལ་ཡང་དེ་ད་ང་རང་ཚོ་སྤྱིར་བཏང་རྟེན་ཐོབ་པར་དཀའ་བ་དལ་འབྱོར་གྱི་མི་ལུས་ཐོབ། མཇལ་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ། ད་དེ་འདྲའི་གི་ཁ་སོ་བར་ཅིག་གང་ལྟར་ཅིག་ཆོས་སྒྲུབ་ཡག་གི་མཐུན་རྐྱེན་ཡོད་དགུ་ཚང་ཞིང་ཨེ་ནི་མི་མཐུན་པའི་རྐྱེན་ཐམས་ཅད་དང་བྲལ་བའི་སྐབས་འདི་ལ་ཡང་ཨེ་ནི་དལ་འབྱོར་ལ་སྙིང་པོ་ལེན་དགོས་ཡ་ཟེར་ཡ་འདི་དཔེ་གལ་ཆེན་པོ་ཡིན་པ་རེད། ཨེ་ནི་དལ་འབྱོར་ལ་སྙིང་པོ་ག་འདྲས་ལེན་དགོས་རེད་ཟེར་ལབ་པ་ཡིན་ན། ཨེ་ནི། གང་ཡིན་ཟེར་ན་ང་རང་ཚོའི་མིའི་ལུས་ཟེར་ཡ་དེ་ཨེ་ནི་ཐོབ་ཁག་པོ་ཡིན་པ་གསུངས་པ་རེད། མིའི་ལུས་ཟེར་ཡ་དེ་སྨོན་ལམ་ཁྱད་པར་ཅན་བཏབ། བསོད་ནམས་རྒྱ་ཆེན་པོ་བསགས། ཚུལ་ཁྲིམས་སྲུང་། དེ་འདྲ་བྱས་ན་མ་གཏོགས་ལས་སླ་པོ་ཅིག་བྱས་ན་ཐོབ་ཡ་མེད་པ་ཅན་ཡང་ནས་ཡང་དུ་མདོ་དང་བསྟན་བཅོས་མང་པོའི་ནང་ནས་ཨེ་ནི་ཡང་ཡང་གསུངས་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་སྐྱེ་བ་སྔ་མ་ལ་སྨོན་ལམ་ཁྱད་པར་ཅན་བཏབ། བསོད་ནམས་ཀྱི་ཚོགས་བསགས། དེ་འདྲ་ལ་བརྟེན་ནས་ད་རེས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཐོབ་པ་དེ་ཡིན་ནི་ཅིག་ག་སོང་རེད་དེ། ཆོས་ཡང་ཞི་རྒྱུ་མ་བྱུང་བ་བྱས། ལམ་སྣེ་རེ་ཡང་མ་ཟིན། དེ་འདྲ་བྱས་པ་ཡིན་ན་དེ་འདྲ་ཅིག་ངང་ནས་མི་ཚེ་སྟོང་ཟད་འདྲ་བོ་ཅིག་ལ་ཡང་ཕྱིན་པ་ཡིན་ན་ཨེ་ནི་དེ་ལས་གྱོང་ཆེ་བ་ཅིག་དང་། དེ་ལས་ཕངས་པ་ཅིག་དང་ནི་རྩ་བ་ནས་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ངས་ནི་ང་རང་ཚོ་གང་ལྟར་ཚང་མ་ལོ་སྐྱེས་པའི་གཞུག་གུ་ལ་ཡ་ཤི་ཡ་ཡིན་པ་རེད། ཤི་དུས་སྐབས་ལ་ཡ་དེ་ནི། མར་མེ་ཤི་བ་བཞིན་དུ་ཕར་ཡར་འགྲོ་ཡ་ཞིག་མིན་པ་རེད། ཤི་བའི་གཞུག་གུ་ལ་ཡང་རང་རང་གི་ལས་དགེ་སྡིག་ག་འདྲ་བསགས་ཡོད་ཡིན་ན་དེའི་རྗེས་སུ་འབྲངས་ནས་ཡོང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཡིན་ད་ལྟ་ད་ང་རང་ཚོ་རང་དབང་དབུ་མ་འཇུག་པའི་ནང་གསུངས་པ་ནང་བཞིན་གང་ཚེ་རང་དབང་འཇུག་ཅིང་དུས་གནས་པ། གལ་ཏེ་འདི་བདག་འཛིན་པར་མི་བྱེད་ན། གཡང་སར་ལྷུང་བའི་གཞན་དབང་འཇུག་གྱུར་པ། དེ་ལས་ཕྱིས་ནི་གང་གིས་སློང་བར་འགྱུར་ཟེར་གསུངས་པ་ནང་བཞིན་ད་རེས་ང་རང་ཚོ་རང་དབང་ཡོད་པའི་སྐབས་དེ་ལ་ཡ་ཨེ་ནི་དགེ་བ་རེ་བྱས་རྗེས་གང་ལྟར་ལམ་སྣེ་ཟིན་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་རེད། ཨེ་ནི་དེ་ལ་ཡང་ཅིག་སྤྱིར་བཏང་འཛམ་བུ་གླིང་ནང་ལ་ཡ་ཆོས་མེད་མཁན་ཆོས་ལ་མི་དགའ་མཁན་མང་པོ་ཡོད་རེད། ཆོས་རྩ་བ་ནས་ཁས་མི་ལེན་མཁན་མང་པོ་ཡོད་རེད། ཨེ་ནི་དེ་མ་ཡིན་པ་ནང་པ་སངས་རྒྱས་པའི་ཕྱི་རོལ་དུ་གྱུར་པའི་ད་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ཅི་ཡིན་ན་ཆོས་ལུགས་མེད་མཁན་ཚོ་ལ་ལྟོས་པ་ཡིན་ན་ཆོས་ལུགས་ག་རེ་ཡིན་ནའི་ཆོས་ལུགས་ཡོད་མཁན་ཚོ་ཞེ་དྲག་ཡག་ཡིན་པ་རེད། ཆོས་ལུགས་ཡོད་མཁན་ཚོའི་ནང་ནས་ཀྱང་ཨེ་ནི་ཡང་ཁ་ཆུ་བོ་རེད་ད། ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚང་མ་ལ་མི་སྤྱིར་བཏང་མི་ལ་ཕན་གྱི་ཡོད་རེད། ཚེ་འདི་ལ་ཡིན་ན་ཕན་གྱི་ཡོད་རེད། གང་ལྟར་ཅིག་སྐྱེ་བ་ཕྱི་མ་ལ་ཡིན་ན། ཆོས་ལུགས་ཚང་མ་ལོག་གི་འཛམ་བུ་གླིང་གི་ཆོས་ལུགས་ཕལ་ཆེ་བ་གི་ཅིག་སེམས་རྒྱུད་བཟང་པོ་བྱེད་དགོས་ཡ་དང་། ཆོས་དགེ་བ་སྒྲུབ་དགོས་ཡ་དང་སྡིག་པ་སྤང་དགོས་ཡ། སེམས་རྒྱུད་བཟང་པོ་བྱེད་དགོས་ཡ་དེ་ཚང་མ་ལོག་གཅིག་གྱུར་གསུང་དགོས་ཡ། དེ་འདྲ་ཡིན་དུས་ཙང་སྐྱེ་བ་ཕྱི་མ་ལ་ཡིན་ན་ཡང་ཕན་གྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ནི་གཞན་དང་མ་འདྲ་བར་དངོས་གནས་སྟོན་པ་ཐུགས་རྗེ་ཅན་ག་ཚོད་རེད། ད་གང་ཞིག་ནི་ཆོས་ལུགས་གཞན་པ་ཚོ་སྟོན་པ་ཁོ་རང་ཚོ་ཡང་འཁོར་བ་ལས་མ་གྲོལ། ཨ་ནི་བསྟན་པ་ཡང་ཉོན་མོངས་པའི་གང་ལྟར་གཉེན་པོ་ལ་མི་འགྱུར་བ། ད་དེ་འདྲ་ཞིག་ཡིན་དུས་ཙང་ནས་ག་འདྲས་ཀྱི་འབད་བརྩོན་བྱས་པ་ཡིན་ན་ཡང་ག་ཚོད་རེད་ད། ངེས་ལེགས་དུ་ཕར་བཞག་པའི་མངོན་མཐོའི་གོ་འཕང་ཡང་ཐོབ་པ་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས། དེ་ནས་དེ་འདྲ་ཡིན་དུས་ཐམས་ཅད་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་ད་སྨོས་མ་དགོས་པ་རེད། འོ་ན་ད་ག་འདྲ་ཞིག་འགྲོ་གི་ཡོད་ཟེར་ན། འོ་ང་རང་ཚོའི་སྟོན་པ་ཐུགས་རྗེ་ཅན་ད་དངོས་གནས་ སྟོན་པ་རང་ཉིད་ཀྱང་འཁོར་བའི་ཉེས་པ་མཐའ་དག་ལས་གྲོལ། ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་མཛད། ཨེ་ནི་གང་གིས་ཇི་ལྟར་མངོན་དུ་མཛད་པ་ནང་བཞིན་གཞན་ལ་ཡང་གདམས་པར་མཛད་ནས། ཨེ་ནི་གང་ལྟར་གང་ལྟར་སྟོན་པ་མྱ་ངན་ལས་འདའ་བ་ཟེར་ཏེ། ད་མྱང་འདས་ལ་ཡང་རིམ་པ་མང་པོ་ཡོད་རེད། དེ་ཡིན་ནའི་ང་རང་ཚོ་ད་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་མྱ་ངན་ལས་འདས་པ་ཆེན་པོ་སྒྲུབ་ཡག་ད་འདི་ཡིན་དུས་ན་དེ་འདྲའི་གི་འདི་ད་རྫོགས་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གདུལ་བྱའི་ཁམས་དང་མོས་པ་སྣ་ཚོགས་དང་བསྟུན་བྱས་ནས་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་བསམ་གྱིས་མི་ཁྱབ་པ་ཅིག་གསུངས་ཡོད་རེད། ཡིན་ན་ཡང་དེ་ཚང་མ་ལ་ཐུགས་མདོ་ཧྲིལ་གྱིས་བསྒྲིལ་བ་ཡིན་ན་ཨེ་ནི་ཐེག་པ་ཆེ་ཆུང་གཉིས་ཟེར་ཡ་ཅིག་ནང་ལ་འདུས་ཡོད་ཡིན་པ་རེད། ཨེ་ནི་ཐེག་པ་ཆུང་ངུ་ཟེར་ཡ་དེ་གི་ནི་རང་ཉིད་ཞི་བདེ་ཐོབ་པ་ཙམ་མ་གཏོགས་གཞན་དོན་རྒྱ་ཆེན་པོ་མི་འབྱུང་། མཐར་སངས་རྒྱས་པ་ལ་ཡང་ཨེ་ནི་གེགས་ཆེན་པོ་ཅིག་ཆགས་ཅིག་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནི་ཐེག་པ་ཆུང་ངུ་ཟེར་གསུངས་པ་ཡིན་པ་རེད། ཨེ་ནི་ཐེག་པ་ཆེན་པོ་ཟེར་ཡ་དེ་བསམ་པ་དང་སྦྱོར་བ་གང་ཅིའི་ཐད་ནས་རྒྱ་ཆེན་པོ། རང་གི་དོན་སྒྲུབ་པ་མ་ཟད་གཞན་གྱི་དོན་ཕུན་སུམ་ཚོགས་པ་རང་གཞན་གཉིས་ཀའི་དོན་ཐམས་ཅད་བདེ་བླག་ཏུ་སྒྲུབ་ཐུབ་པ་ཡིན་དུས་ཙང་ནི་ཨེ་ནི་ཐེག་པ་ཆེན་པོ་བྱུང་བ་ཡིན་པ་དེ་འདྲ་ཡིན་དུས་ཙང་ནི་ཐེག་པ་ཆེན་པོའི་ལམ་འདི་ལ་ཡང་ནི་འབད་བརྩོན་བྱེད་དགོས་པ་དེ་གལ་ཆེན་པོ་རེད་གསུངས་པ་རེད། ཨེ་ནི་ཐེག་པ་ཆེན་པོ་དེ་གི་ད་ཐེག་པ་ཆེན་པོ་འདི་གི་གཞི་དང་ལམ་གྱི་ངོ་བོར་གྱུར་པ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་པ་རེད། དེ་ལ་ཡང་དེ་ནི་དང་པོ་ཡང་དག་པར་བླང་བ་ཟེར་ནས་དགེ་བའི་བཤེས་གཉེན་གྱི་ངག་ལས་ལེན་དགོས་པར་གསུངས་པ་རེད། དེ་ལ་ཡང་ད་ཀྱང་མང་ཆེ་ད་སེམས་བསྐྱེད་ཐོབ་མྱོང་བ་རྐྱང་རྐྱང་ཡིན་གྱི་རེད། དབང་མང་པོ་ཞུས། སེམས་བསྐྱེད་མང་པོ་ཞུས། བཀའ་ཆོས་མང་པོ་ཞུས། སེམས་བསྐྱེད་ཐོབ་པ་རྐྱང་རྐྱང་ཡིན་གྱི་རེད། དེ་ཡིན་ན་ཡང་ཁ་ཚུགས་པར་སྔར་ཐོབ་ཟིན་པ་ཡིན་ན་ཡང་དེ་དག་གི་ཡང་བསྐྱར་དུ་གསོ་ཡག་དང་། སྔར་མ་ཐོབ་པ་དེ་འདྲ་ཡིན་ན་ད་རུང་གསར་དུ་ཐོབ་ཡག་དེ་འདྲ་གི་ཆེད་དུ་ཡིན་ན་སེམས་བསྐྱེད་ཞུ་དགོས་རེད་གསུངས་པ་ནི། དེ་ལ་ཡང་མདུན་གྱི་ནམ་མཁའི་གནས་སུ་བསྟན་པའི་བདག་པོ་སྟོན་པ་ཐུབ་པའི་དབང་པོ་དང་། དེ་ནི་གཏད་རབས་བདུན་དང་། ཅིག་རྒྱན་དྲུག་མཆོག་གཉིས་ལ་སོགས་པ། གྲུབ་ཆེན་80་ལ་སོགས་པ་དང་། གང་ལྟར་རྒྱ་གར་གྱི་པཎ་གྲུབ་ད་བསམ་གྱིས་མི་ཁྱབ་པ་ཡོད་པ་རྣམས་དང་། དེ་ནང་བཞིན་ང་རང་ཚོ་བོད་གངས་ཅན་གྱི་ལྗོངས་སུ་དེ་ནི་བྱོན་པའི་སྔོན་གྱི་ལོ་ཙཱ་བ་ཆེན་པོ་རྣམས་ནས་བྱས་ནས་གང་ལྟར་ཆོས་བརྒྱུད་རང་རང་གི་སོ་སོའི་ཐུན་མོང་མ་ཡིན་པའི་བླ་མའི་བླ་མ། གོང་མའི་གོང་མ་བྱས་ནས་བརྒྱུད་པའི་བླ་མ་དེ་དག་ཐམས་ཅད་དང་། གཞན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་བསམ་གྱིས་མི་ཁྱབ་པའི་སྒོ་ནས་མངོན་སུམ་ལྟ་བུ་བཞུགས་ཡོད་སྙམ་པའི་མོས་པ་བྱས། དེ་ལ་བརྟེན་དེ་རྣམས་ཀྱི་སྤྱན་སྔར་བདག་ལ་སེམས་བསྐྱེད་གནང་རོགས་གནང་། ད་ད་ཅི་མཎྜལ་འབུལ་བའི་སྔོན་དུ་སོང་ཚར་རེད། དེ་ཡིན་དུས་ཙང་ནས་ད་སེམས་བསྐྱེད་གནང་རོགས་གནང་ཟེར་གསོལ་བ་འདེབས་པ་ཡིན་པ། དེ་ལ་སེམས་བསྐྱེད་གནང་རོགས་གནང་ཟེར་གསོལ་བ་འདེབས་པ་འདི་ལ། གསོལ་བ་འདེབས་པ་འདིའི་རྗེས་ཟློས་མཛོད། རིགས་ཀྱི་བུ་བདག་ལ། དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བགྲོད་པ་གཅིག་པའི་ལམ། སྐྱབས་གསུམ་སྔོན་དུ་འགྲོ་བ་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་སྩལ་དུ་གསོལ། རིགས་ཀྱི་བུ་བདག་ལ། དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བགྲོད་པ་གཅིག་པའི་ལམ། སྐྱབས་གསུམ་སྔོན་དུ་འགྲོ་བ་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་སྩལ་དུ་གསོལ། རིགས་ཀྱི་བུ་བདག་ལ། དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བགྲོད་པ་གཅིག་པའི་ལམ། སྐྱབས་གསུམ་སྔོན་དུ་འགྲོ་བ་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་སྩལ་དུ་གསོལ། འོ་དེ་བྱས་ནས་ནི་གསོལ་བ་བཏབ་པ་ཟིན་ནས། དེ་ནས་ད་དེ་ལྟར་བགྱིས་པ་འདི་ཁྱེད་ཀྱིས་བདག་ལ་གསོལ་བ་བཏབ་པ་ལ། ད་བདག་གིས་ཀྱང་སེམས་བསྐྱེད་པའི་ཆོ་ག་གི་ད་སེམས་བསྐྱེད་ཀྱི་ཆོ་ག་དངོས་ལ་དེ་སྦྱོར་བ་དངོས་གཞི་རྗེས་གསུམ་ཡོད་པའི་ནང་དང་པོ་སྦྱོར་བ། སྦྱོར་བ་ལ་དེ་སྦྱོར་བའི་ཆོ་ག་ལ་བདུན་ཡོད་པ་ཡིན་པ་རེད། དེ་གི་དང་པོ་དེ་ནི་ཕྱག་འཚལ་བ་ཡིན་པ་རེད། དེ་ལྟར་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས། རྩ་བརྒྱུད་ཀྱི་བླ་མ་རྣམས་ཀྱིས་གཙོས་པའི་གང་ལྟར་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་བསམ་གྱིས་མི་ཁྱབ་པ་བཞུགས་ཡོད་པའི་སྤྱན་སྔར་དེ་དག་ཐམས་ཅད་ཀྱི་མདུན་དུ་ཡིན་ནི། བཀུར་སྟིའི་མཆོད་པ་ཟེར་འདི་ལ་ཕྱག་འཚལ་བ་གསུངས་པ་ཡིན་པ་རེད། དེ་ལ་ཡང་དེ་ནི། སྤྱིར་ན་སངས་རྒྱས་གཅིག་ལ་ཡང་མི་ཕྱག་ཚར་གཅིག་འཚལ་བ་ཡིན་ན་བསོད་ནམས་དཔག་ཏུ་མེད་པ་ཡོད་གསུངས་པ་རེད། ཨ་ནི་སངས་རྒྱས་ད་ཕྱོགས་བཅུ་དུས་གསུམ་གྱི་བདེ་གཤེགས་སངས་རྒྱས་ཐམས་ཅད་དང་རྩ་བརྒྱུད་ཀྱི་བླ་མ་ཐམས་ཅད་དང་བླ་མ་སྐྱེས་བུ་དམ་པ་ཐམས་ཅད་ལ། ཨ་ནི་དེ་ཡང་རང་ཉིད་གཅིག་པུ་མ་ཡིན་པ་རང་གི་ལུས་ཞིང་རྡུལ་གྱི་མཉམ་དུ་སྤྲུལ་ནས། ཕྱག་བྱར་འོས་པ་ཐམས་ཅད་ལ་ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ་ཞེས་གསུངས་པ་ནང་བཞིན་རང་གི་ལུས་ཞིང་གི་རྡུལ་གྱི་གྲངས་དང་མཉམ་པར་སྤྲུལ་ནས་ཕྱག་འཚལ་བ་ཡིན་ན། ཨ་ནི་ཕྱག་གཅིག་འཚལ་བ་ཡིན་ན་ཡང་གྲངས་ཀ་བསམ་གྱིས་མི་ཁྱབ་པ་གསུངས་པ་དེ་འདྲ་ཡིན་དུས་ཙམ་ནས་ཕྱག་གཅིག་འཚལ་བ་ཡིན་ན་ཡང་ཕྱག་དེའི་གི་འཚལ་བའི་གི་ས་ཆའི་ཁོར་ཡུག་གི་ས་དབང་ཆེན་གསེར་གྱི་ས་གཞི་ལ་ཐུག་གི་བར་གྱི་སའི་རྡུལ་གྱི་གྲངས་དང་མཉམ་པའི་ཨ་ནི་བསོད་ནམས་ཐོབ་པར་གསུངས་པ་རེད། ཨ་ནི་ད་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་དུས་གཅིག་ཏུ་ལུས་ཞིང་རྡུལ་གྱི་དང་མཉམ་པར་སྤྲུལ་ནས་ཕྱག་འཚལ་བ་ཡིན་ན། ཨ་ནི་བསོད་ནམས་བསམ་གྱིས་མི་ཁྱབ་པ། སྐད་ཅིག་གཅིག་ལ་ཡང་བསོད་ནམས་བསམ་གྱིས་མི་ཁྱབ་པ་རྫོགས་འགྲོ་གི་ཡོད་པ་ཡིན་པས། དེ་འདྲ་ཡིན་དུས་དེ་ནས་ཡིན་ན་དང་པོ་རང་གི་ལུས་ཞིང་རྡུལ་གྱི་ཁྱབ་མཉམ་པར་སྤྲུལ་ནས་དེ་ལྟར་དེ་ཡང་རང་ཉིད་གཅིག་པོ་མ་ཡིན་པར་དེ་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱིས་ཀྱང་འདི་ཐབས་གཅིག་ཏུ་ཕྱག་འཚལ་གྱི་ཡོད་བསམ་པ་བྱས་ནས་ཐལ་མོ་སྦྱར་ནས་ཕྱག་འཚལ་བ་འདིའི་རྗེས་ཟློས་མཛོད། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་སརྦ་བུདྡྷ་བོ་དྷི་སཏྭ་རྣམས། མནྟ་ར་དེ་བ་ཏ། ཨོཾ་ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་སརྦ་བུདྡྷ་བོ་དྷི་སཏྭ་རྣམས། མནྟ་ར་དེ་བ་ཏ། ཨོཾ་ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་སརྦ་བུདྡྷ་བོ་དྷི་སཏྭ་རྣམས། མནྟ་ར་དེ་བ་ཏ། ཨོཾ་ན་མོ་གུ་རུ་ཝེ། འོ་ད་དེ་གི་ཕྱག་འཚལ་བ་བྱས། ད་དེ་དེའི་གཞུག་ལ་ནི་མཆོད་པ་འབུལ་ཡ། ད་མཆོད་པ་ལ་སྤྱིར་བཏང་འདྲ་མི་འདྲ་མང་པོ་ཡོད་རེད། གང་སོ་ཡིན་ན་ཡང་ད་ད་ནི་དེ་གཙོ་བོ་རང་གི་ལུས། ད་ག་ནང་བཞིན་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་བཅས་པ་ཐམས་ཅད་རྣམ་པ་ཡིན་ནི་མཆོད་པའི་བྱེ་བྲག་ད་མཆོད་ཡོན་མཆོད་རྫས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ལ་སོགས་པ་དེ་མཆོད་པའི་ཚོགས་བསམ་གྱིས་མི་ཁྱབ་པ། རང་གི་བློས་སྤྲུལ་ནས་དེ་ལ་དངོས་སུ་བཤམས་པའི་མཆོད་པ་རེད། ད་ག་ནང་བཞིན་ཨ་ནི་རང་གི་བློས་སྤྲུལ་པའི་མཆོད་པ་བསམ་གྱིས་མི་ཁྱབ་པ་སྤྲུལ་ནས་ཨ་ནི་མཆོད་ཀྱི་ཡོད་བསམ་པ་བྱས་ནས་ཨ་ནི་མཆོད་པ་འདི་ཡི་རྗེས་ཟློས་ལྷན་ཅིག་ཏུ་མཛད་པར་ཞུ། ཨོཾ་ན་མ་སརྦ་ཏ་ཐཱ་ག་ཏ་ཨརྒྷཾ་པྲ་ཏཱིཙྪ་ཀུཉྩ་མངྒ་ས་མུདྲ་ས་བ་ར་ཎ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་པཱདྱཾ་པྲ་ཏཱིཙྪ་ཀུཉྩ་མངྒ་ས་མུདྲ་ས་བ་ར་ཎ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་དྷཱུ་པཾ་པྲ་ཏཱིཙྪ་ཀུཉྩ་མངྒ་ས་མུདྲ་ས་བ་ར་ཎ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱ་ལོ་ཀེ་པྲ་ཏཱིཙྪ་ཀུཉྩ་མངྒ་ས་མུདྲ་ས་བ་ར་ཎ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་གནྡྷེ་པྲ་ཏཱིཙྪ་ཀུཉྩ་མངྒ་ས་མུདྲ་ས་བ་ར་ཎ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ནི་བིནྡྷེ་པྲ་ཏཱིཙྪ་ཀུཉྩ་མངྒ་ས་མུདྲ་ས་བ་ར་ཎ་ས་མ་ཡེ་ཧཱུྃ། ཨོཾ་སརྦ་ཏ་ཐཱ་ག་ཏ་ཤབྡ་པྲ་ཏཱིཙྪ་ཀུཉྩ་མངྒ་ས་མུདྲ་ས་བ་ར་ཎ་ས་མ་ཡེ་ཧཱུྃ། བྱས་ནས་ནི་མཆོད་པ་ཕུལ། ད་དེའི་གཞུག་ལ་ཡང་ད་སྡིག་པ་བཤགས་པ། སྡིག་པ་བཤགས་པ་ལ་ཡང་སྔོན་དུ་ཡང་ནི་སྐྱབས་འགྲོ་བྱེད་དགོས་ཡིན་པ་རེད། གང་ཡིན་ཟེར་ན། སྐྱབས་གནས་ལ་མོས་པས་ལས་ཀྱི་སྒྲིབ་པ་སྦྱང་ཡང་དང་། རྟེན་ཁྱད་པར་ཅན་ལ་བརྟེན་པའི་ཕྱིར་དུ། དཔེར་ན་ད་སྐྱབས་སུ་སྡིག་པ་བཤགས་དུས་སྐབས་ལ་ཡང་ཨ་ནི་སྟོབས་བཞི་དང་ལྡན་པའི་སྒོ་ནས་བཤགས་དགོས་རེད། སྟོབས་བཞི་དང་ལྡན་པའི་སྒོ་ནས་བཤགས་དགོས་དུས་ཙམ་ནི་སྟོབས་བཞི་ཟེར་ཡ་དེ་ག་འདྲ་རེད་ཟེར་ན། དང་པོ་ཡང་ནི་སྡིག་པ་བཤགས་པའི་ཡུལ། སྐྱབས། དཔེར་ན་ང་རང་ཚོ་དཔེར་ན་ཁྲིམས་འགལ་རེ་བྱས་པ་ཡིན་ན། ཨེ་ནི་ཅིག་ཁྲིམས་དཔོན་ལ་སོགས་པ་ད་གང་ལྟར་ལུང་པའི་ནང་གི་ཅིག་མི་དབང་ཡོད་མཁན་ཅིག་ལ་ཡང་སྐྱབས་བཅོལ་དགོས་ཡོད། དེ་ནང་བཞིན་བྱས་ནས་ང་རང་ཚོ་ཡང་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་སྡིག་པ་མི་དགེ་བའི་ལས་དཔག་ཏུ་མེད་པ་བསགས་ཡོད་པ་ཡིན་དུས་ཙང་ནི་དེ་ལྟ་དེ་ལས་སྐྱབས་ཡག་གི་ཆེད་དུ་ནི་སྐྱབས་གནས་བསླུ་བ་མེད་པ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་ནི་སྐྱབས་སུ་འགྲོ་དགོས་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནི། ད་སྐྱབས་འགྲོ་ལ་ཡང་མང་པོ་ཡོད་རེད། ཅིག་ཁ་སོ་རེད། རིམ་པ་མང་པོ་ཡོད་རེད། དེ་ཡིན་ན་ཅིག་ད་ཐེག་ཆེན་གྱི་སྐྱབས་འགྲོ། ཐེག་ཆེན་གྱི་སྐྱབས་འགྲོ་ཁྱད་པར་བཞི་ལྡན་ཟེར་ཡ་དེ། དེ་ཁྱད་པར་བཞི་ལྡན་ཟེར་ཡ་དེ་ག་འདྲ་རེད་ཟེར་ལབ་ན། སྤྱིར་སྐྱབས་འགྲོའི་རྒྱུ་དེ་འཇིགས་པ་དང་དད་པ་དང་སྙིང་རྗེ་གསུམ་གསུངས་པ་རེད། འཁོར་བའི་སྡུག་བསྔལ་གྱི་འཇིགས་པ། སྐྱབས་གནས་དཀོན་མཆོག་གསུམ་ལ་དང་འདོད་ཡིད་ཆེས་གསུམ་གྱི་དད་པ། ཨ་ནི། རང་ཉིད་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་མི་འདོད་པ་ཡིན་ཏེ། སེམས་ཅན་ལ་ཤས་མི་བཟོད་པའི་སྙིང་རྗེ། དེ་གསུམ་གྱི་སྒོ་ནས་སྐྱབས་སུ་འགྲོ་དགོས་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནི་ཐེག་ཆེན་གྱི་སྐབས་དེ་ཡང་སྤྱིར་བཏང་རྒྱུ་སྐྱབས་འགྲོའི་རྒྱུ་དད་པ་དང་སྙིང་རྗེ་ཚང་མ་ཡོད་རེད། དེ་ཡིན་ནའི་གཙོ་བོ་དེ་སྙིང་རྗེ་ཀུན་ནས་བསླངས་ཏེ། གང་ཡིན་ཟེར་ན་ཐེག་པ་ཆེན་པོའི་ཆོས་ཟེར་ཡ་དེ་ཨ་ནི། གང་ལྟར་ག་འདྲའི་ཉམས་ལེན་ག་འདྲ་ཞིག་བྱས་པ་ཡིན་ན་ཡང་དེ་ཚང་མ་ལ་མཐའ་དང་ནུབ་མེད་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་འགྱུར་བ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་དེ་འགྱུར་བ་བྱེད་པ་ལ་སྙིང་རྗེ་མེད་ན་དེ་ཡོང་ཡ་ཡོད་མ། དེ་འདྲ་ཡིན་དུས་ཙང་གཙོ་བོ་སྙིང་རྗེ་གི་རྒྱུ་བྱས་པ་དེ་ལ་རྒྱུའི་ཁྱད་པར་དེ་ཡིན་པ་རེད། གཉིས་པ་ཡིན་ན་ཡུལ་གྱི་ཁྱད་པར། སྤྱིར་སངས་རྒྱས་བྱང་ཆུབ་སེམས། སངས་རྒྱས་དང་ཆོས་དང་དགེ་འདུན་གསུམ་ཡིན་པ་གཅིག་པ་རེད། དེ་ཡིན་ན་ཡང་ཐེག་པ་ཆེན་པོའི་སྐབས་དུ་སངས་རྒྱས་ལ་སྐུ་གསུམ་གྱི་བདག་ཉིད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་བྱས་ནས་སྐུ་གསུམ་གྱི་བདག་ཉིད་ཅན་ཡིན་པའི་གི་ནི་སངས་རྒྱས་དཀོན་མཆོག། དེ་བཞིན་དུ་ཐེག་པ་ཆེན་པོའི་ཨ་ནི་ཆོས། ལུང་གི་ཆོས་དང་རྟོགས་པའི་ཆོས། བྱང་ཆུབ་སེམས་དཔའི་ཐུགས་རྒྱུད་ལ་ཞུགས་པའི་རྟོགས་པའི་ཆོས། དེ་བརྒྱད་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྒྱུད་ལ་ཞུགས་པའི་རྟོགས་པའི་ཆོས། དེ་བརྒྱད་དེ་ལ་ཡང་ཨ་ནི་སྐྱབས་སུ་འགྲོ་གི་ཡོད་པ། དེ་ནི་དགེ་འདུན་ཡང་བྱང་ཆུབ་སེམས་དཔའི་དགེ་འདུན། ངོ་ད་འདི་འདྲ་བྱས་པའི་ཅིག་ཡུལ་གྱི་ཁྱད་པར་འདི་འདྲ་ཅིག་ཁྱད་པར་བྱེད་པ་ཅིག་ཨ་ནི་ད་ག་ནང་བཞིན། དུས་ཀྱི་ཁྱད་པར་དུས་འདི་ནས་བཟུང་སྟེ་ཨ་ནི་ཇི་སྲིད་རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་སུ་འགྲོ་ཡ་དེ་རྒྱུ་ཡི་ཁྱད་པར། ཨ་ནི་ཆེད་དུ་བྱ་བའི་ཁྱད་པར་རང་ཉིད་གཅིག་པུའི་དོན་དུ་མ་ཡིན་པར་ནམ་མཁའི་གར་ཁྱབ་ཀྱིས་བསྡུས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཡ་དང་བདེ་བ་ལ་འགོད་ཡ་དེ་འདྲའི་འདྲ་པོ་གི་ཆེད་དུ་ཨ་ནི་སྐྱབས་སུ་འགྲོ་གི་ཡོད་པ་ཅིག་དེ་འདྲའི་གི་ད་སྐྱབས་འགྲོ། བྱེད་ཀྱི་ཡོད་བསམ་པ་བྱས་ནས་ནི་འདི། འདིའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་དང་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་ནས་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་བྱང་ཆུབ་སེམས་དཔའི་དགེ་འདུན་ལ་སྐྱབས་སུ་མཆིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་དང་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་ནས་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་བྱང་ཆུབ་སེམས་དཔའི་ དགེ་འདུན་ལ་སྐྱབས་སུ་མཆིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་དང་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་ནས་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་བྱང་ཆུབ་སེམས་དཔའི་དགེ་འདུན་ལ་སྐྱབས་སུ་མཆིའོ། ད་འདི་ཟིན་སྐྱབས་འགྲོ་བྱས་ནས་འདི་སྡོམ་པ་ཐམས་ཅད་ཀྱི་སྐྱབས་འགྲོ་བྱས་ཏེ་ཆོས་ཐམས་ཅད་ཀྱི་རྩ་བ། ལམ་ཐམས་ཅད་ཀྱི་སྔོན་འགྲོ། སྡོམ་པ་ཐམས་ཅད་ཀྱི་རྟེན། ཕྱི་པ་དང་ནང་པའི་ཁྱད་པར་འབྱེད་ཡ་དེ་སྐྱབས་འགྲོ་ཡིན་པ་རེད། སྐྱབས་འགྲོ་མེད་ན་སྡོམ་པ་དེ་གང་ཡང་ལེན་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ད་ངས་ལ་སྐྱབས་འགྲོ་བྱེད། དེ་ནས་དེའི་གཞུག་ལ་ཡང་སྡིག་པ་བཤགས་པ། སྡིག་པ་བཤགས་པ་ལ་ཡང་ད་ང་རང་སྔོན་གྱི་ལས་ཚེ་འཁོར་ཐོག་མ་མེད་པ་ནས་བྱས་ད་ལྟ་བར་དུ་སྡིག་པ་མི་དགེ་བའི་ལས་གང་དང་གང་བསགས་པ་ཡོད་པ་དེ་དག་ཐམས་ཅད་ལ་དེ་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་དྲག་པོ་སྐྱེས་པ། འོ་ད་དེ་དེ་ཡིན་པ་རེད། གང་ཟེར་བ་རེད། རྣམ་པར་སུན་འབྱིན་པའི་སྟོབས་ཟེར། དེ་ནས་ད་ལྟ་སྡིག་པ་བཤགས་པ་དང་མཉམ་དུ་ད་ཕྱིན་ཆད་སྡིག་པའི་ལས་འདི་ལྟ་བུ་ནམ་ཡང་མི་བགྱིད་བསམ་པའི་སྡོམ་སེམས་དྲག་པོ། ཕྱིན་ཆད་སྲོག་ལ་བབ་ཀྱང་སྡིག་པའི་ལས་འདི་ལྟ་བུ་ནམ་ཡང་མི་བགྱིད་སྙམ་པ་དེ་ནི་དེ་ཡིན་པ་རེད། གང་ཟེར་བ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ནས་དེ་ལྟར་བགྱིས་པའི་ད་རྒྱུ་ཁྱད་པར་ཅན་གྱི་མདུན་དུ་བཤགས་སྡོམ་ཚུལ་བཞིན་དུ་བགྱིས་པ་ལ་བརྟེན་ནས་སྡིག་པ་ཆེ་ཆུང་ག་འདྲ་ཞིག་ཡིན་ན་ཡང་དག་ངེས་ཡིན་སྙམ་པ་དེ་ཉམས་པ་སོར་ཆུད་པའི་སྟོབས། སྡིག་པ་ལ་ཞེ་དྲག་ག་ཡོན་ཏན་ཡོད་མ་རེད། ཡིན་ན་བཤགས་ན་དག་པ་དེ་སྡིག་པའི་ཡོན་ཏན་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ད་སྟོབས་བཞིའི་སྒོ་ནས་བཤགས་པ་ཚུལ་བཞིན་དུ་བགྱིས་པ། བགྱིས་བསམ་པའི་སྒོ་ནས་ནི་འདིའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱི་ཚེ་ཐོག་མ་མེད་པ་ནས་ལས་དང་ཉོན་མོངས་པའི་དབང་དུ་གྱུར་པའི་ལུས་དང་ངག་དང་ཡིད་ཀྱི་སྒོ་གསུམ་ནས་སྡིག་པ་མི་དགེ་བའི་ལས་བགྱིས་པ་ཐམས་ཅད་སོ་སོར་བཤགས་ཤིང་ཡང་མི་བགྱིད་དོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱི་ཚེ་ཐོག་མ་མེད་པ་ནས་ལས་དང་ཉོན་མོངས་པའི་དབང་དུ་གྱུར་པའི་ལུས་དང་ངག་དང་ཡིད་ཀྱི་སྒོ་གསུམ་ནས་སྡིག་པ་མི་དགེ་བའི་ལས་བགྱིས་པ་ཐམས་ཅད་སོ་སོར་བཤགས་ཤིང་ཡང་མི་བགྱིད་དོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱི་ཚེ་ཐོག་མ་མེད་པ་ནས་ལས་དང་ཉོན་མོངས་པའི་དབང་དུ་གྱུར་པའི་ལུས་དང་ངག་དང་ཡིད་ཀྱི་སྒོ་གསུམ་ནས་སྡིག་པ་མི་དགེ་བའི་ལས་བགྱིས་པ་ཐམས་ཅད་སོ་སོར་བཤགས་ཤིང་ཡང་མི་བགྱིད་དོ། ད་དེ་ལྟར་བྱས་པར་བརྟེན་ནས་ནི་སྡིག་པ་ཐམས་ཅད་ཡང་དག་པར་འགྱུར་བ་ལགས་སོ། ཅེས་ད་ནས་དགེ་དེ་ནས་དགེ་བ་རྩ་བའི་སྤེལ་ཡག་གི་ཆེད་དུ་ནི་རྗེས་སུ་ཡི་རང་བར་བྱ་བ་གསུངས་པ་སྟེ། ད་དེ་ལ་ཡང་དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་འཕགས་པའི་ཁོངས་སུ་ཞུགས་པ་རྣམས་དང་། དེ་ནི་སོ་སོའི་སྐྱེ་བོ་རང་ཉིད་དང་བཅས་པའི་སྒོ་ནས་ད་ལྟ་བར་དུ་ད་དགེ་བའི་ལས་ཆེ་ཆུང་ག་འདྲ་ཞིག་བསགས་པ་ཡིན་ན་ཡང་དེ་དག་ལ་ཨ་ནི་རྗེས་སུ་ཡི་རང་བྱས་ནས། དཔེར་ན་དགེ་བ་གཞན་གྱིས་བྱས་པ་ཡིན་ན་ཡང་རྗེས་སུ་ཡི་རང་བྱས་པ་ཡིན་ན་རང་ལ་བསོད་ནམས་ཆེན་པོ་ཐོབ་རྒྱུ་ཡོད་པ་གསུངས་པ་རེད། དེ་འདྲ་ཡིན་དུས་ཙམ་ནས་དགེ་བ་ཆེ་ཆུང་ག་འདྲ་བསགས་པ་ཡིན་ན་དེ་གྱད་ལ་ཡང་ཕྲག་དོག་དང་འགྲན་སེམས་ལ་སོགས་པ་མེད་པའི་ཐོག་ནས་ཨེ་ནི། རྗེས་སུ་ཡི་རང་བྱས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་ཐོབ། རང་བསོད་ནམས་དཔག་ཏུ་མེད་པ་ཐོབ་ཀྱི་ཡོད་པ་ཡིན་དུས་ཙམ་ཨེ་ནི། རྗེས་སུ་ཡི་རང་ཆེད་དུ་འདིའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་ སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སོ་སོའི་སྐྱེ་བོ་དང་། འཕགས་པ་ཉན་ཐོས་དང་། རང་སངས་རྒྱས་དང་། བྱང་ཆུབ་སེམས་དཔའ་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་དགེ་བའི་རྩ་བ་ཐམས་ཅད། ཐམས་ཅད་ལ་དགའ་ཞིང་རྗེས་སུ་ཡི་རང་བར་བགྱིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སོ་སོའི་སྐྱེ་བོ་དང་། འཕགས་པ་ཉན་ཐོས་དང་། རང་སངས་རྒྱས་དང་། བྱང་ཆུབ་སེམས་དཔའ་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་དགེ་བའི་རྩ་བ་ཐམས་ཅད་ལ་དགའ་ཞིང་རྗེས་སུ་ཡི་རང་བར་བགྱིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། སོ་སོའི་སྐྱེ་བོ་དང་། འཕགས་པ་ཉན་ཐོས་དང་། རང་སངས་རྒྱས་དང་། བྱང་ཆུབ་སེམས་དཔའ་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་དགེ་བའི་རྩ་བ་ཐམས་ཅད་ལ་དགའ་ཞིང་རྗེས་སུ་ཡི་རང་བར་བགྱིའོ། ད་འདིར་བྱས་ནས་དགེ་བ་ལ་རྗེས་སུ་ཡི་རང་བར་བྱེད་པ་ལ་བརྟེན་ནས་དགེ་བའི་རྩ་བ་དཔག་ཏུ་མེད་པ་གོང་ནས་གོང་དུ་འཕེལ་བར་འགྱུར་བར་གསུངས་པ་ཡིན། ད་ནི་སེམས་ཅན་ལ་ཡོངས་སུ་སྨིན་ཅིང་གྲོལ་བར་བྱ་བའི་ཕྱིར་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་ལ། རང་གི་ལུས་ཞིང་རྡུལ་གྱི་གྲངས་དང་མཉམ་པ་དཔག་ཏུ་མེད་པ་སྤྲུལ་ནས་སེམས་ཅན་ཐམས་ཅད་དང་ཐབས་གཅིག་ཏུ་སངས་རྒྱས་ཐམས་ཅད་ཀྱི་སྤྱན་སྔར་ཕྱིན་ནས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ལ་སོགས་པ་ཡོན་དུ་ཕུལ་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་ཆོས་ཀྱི་འཁོར་ལོ་བསྐོར། ཆོས་ཀྱི་འཁོར་ལོ་བསྐོར་བར་མི་མཛད་པ་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བར་གསོལ་བ་འདེབས་པ་འདིའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། གང་དག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་རྣམ་པར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་བར་མི་བཞེད་པ་དེ་དག་ཐམས་ཅད་ལ་སེམས་ཅན་ཐམས་ཅད་སྨིན་ཅིང་གྲོལ་བར་བགྱི་བའི་སླད་དུ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་ལོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། གང་དག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་རྣམ་པར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་བར་མི་བཞེད་པ་དེ་དག་ཐམས་ཅད་ལ་སེམས་ཅན་ཐམས་ཅད་སྨིན་ཅིང་གྲོལ་བར་བགྱི་བའི་སླད་དུ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་ལོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། གང་དག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་རྣམ་པར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་བར་མི་བཞེད་པ་དེ་དག་ཐམས་ཅད་ལ་སེམས་ཅན་ཐམས་ཅད་སྨིན་ཅིང་གྲོལ་བར་བགྱི་བའི་སླད་དུ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་ལོ། དེ་ལྟར་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བས་སངས་རྒྱས་ཀྱི་ཆོས་སྟོན་པར་འགྱུར་བའི་དགེ་བ་རྣམས་རང་གི་སངས་རྒྱས་རྣམས་ཀྱི་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་བསྐོར་བར་མཛད་པ་དེ་དག་གི་དགེ་བ་ནི་རང་གིས་ཐོབ་པར་འགྱུར་བ་ལ། དེ་ནས་ད་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་པར་འབྱུང་བ། དེ་ཡང་ཆོས་ཀྱི་འཁོར་ལོ་དེ་ཡང་རྒྱུན་མི་ཆད་པ་ནི་ཡོང་ཡག་གི་དོན་དུ་སངས་རྒྱས་ཐམས་ཅད་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཡིན་པ་རེད། མྱ་ངན་འདའ་བའི་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་སྦྱར་ཏེ་གསོལ་བ་བགྱིད། ཟེར། དེ་ཡང་རང་གི་ལུས་དཔག་ཏུ་མེད་པ་སྤྲུལ་ནས་སེམས་ཅན་ཐམས་ཅད་དང་ཐབས་གཅིག་ཏུ་སེམས་ཅན་ཐམས་ཅད་དང་མཉམ་དུ་སངས་རྒྱས་ཐམས་ཅད་ཀྱི་སྤྱན་སྔར་ཕྱིན་ཏེ། མཆོད་པ་ཚོགས་ཐམས་ཅད་ཀྱིས་མཆོད་ནས་འཁོར་བ་རྒྱུན་མ་ཆད་ཀྱི་བར་དུ་ཇི་སྲིད་འཁོར་བ་གནས་པ་དེ་སྲིད་དུ་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་བཏབ་པའི་སྒོ་ནས་འདིའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་ སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། གང་དག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་རྣམ་པར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདའ་བར་དགོངས་པ་དེ་དག་ཐམས་ཅད་ལ། འཁོར་བ་སྲིད་དུ་མྱ་ངན་ལས་མི་འདའ་བར་བཞུགས་ནས། སེམས་ཅན་ཐམས་ཅད་ཀྱི་དོན་མཛད་པར་གསོལ་བ་འདེབས་སོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། གང་དག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་རྣམ་པར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདའ་བར་དགོངས་པ་དེ་དག་ཐམས་ཅད་ལ། འཁོར་བ་སྲིད་དུ་མྱ་ངན་ལས་མི་འདའ་བར་བཞུགས་ནས། སེམས་ཅན་ཐམས་ཅད་ཀྱི་དོན་མཛད་པར་གསོལ་བ་འདེབས་སོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། གང་དག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་རྣམ་པར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདའ་བར་དགོངས་པ་དེ་དག་ཐམས་ཅད་ལ། འཁོར་བ་སྲིད་དུ་མྱ་ངན་ལས་མི་འདའ་བར་བཞུགས་ནས། སེམས་ཅན་ཐམས་ཅད་ཀྱི་དོན་མཛད་པར་གསོལ་བ་འདེབས་སོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། གང་དག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་རྣམ་པར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདའ་བར་དགོངས་པ་དེ་དག་ཐམས་ཅད་ལ། འཁོར་བ་སྲིད་དུ་མྱ་ངན་ལས་མི་འདའ་བར་བཞུགས་ནས། སེམས་ཅན་ཐམས་ཅད་ཀྱི་དོན་མཛད་པར་གསོལ་བ་འདེབས་སོ། ད་དེ་ཡི་དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་བྱས། ད་དེ་ནས་སངས་རྒྱས་ཐམས་ཅད་མྱ་ངན་ལས་མི་འདའ་བར་བཞུགས་ནས་སེམས་ཅན་གྱི་དོན་མཛད་པའི་དགེ་བ་ཐམས་ཅད་ནི་རང་ཅག་རྣམས་ཀྱིས་ཐོབ་པར་གྱུར་པ་ཡིན་པ་རེད། ད་དགེ་བའི་རྩ་བ་དེ་དག་ད་ཅི་ཕྱག་འཚལ་བ་དང་ད་ཅི་ཞུས་པ་ནང་བཞིན་ཕྱག་གཅིག་འཚལ་བ་ཡིན་ན་ཨ་ནི་བསོད་ནམས་དཔག་ཏུ་མེད་པ་ཡོད་པ་རེད། དེ་བཞིན་དུ་ཨ་ནི་སྐྱབས་སུ་འགྲོ་བ་དང་དེ་སྡིག་པ་བཤགས་པ་དང་། ད་ལྟ་དེ་འདྲ་ཡི་བྱས་པ་ལ་བརྟེན་ནས་དགེ་བ་རྩ་བ་བསམ་གྱིས་མི་ཁྱབ་པ་བསགས་ཡོད་པ་དེ་དག་ཐམས་ཅད་བར་མ་དོར་ཆུད་མི་ཟ་བའི་དོན་དུ་ཨ་ནི་བསྔོ་བ་བྱེད་ཡ། ཆོ་གའི་རིམ་པ་ཚང་བ་ཡོང་ཡ་དེ་འདྲ་ཡི་ཆེད་དུ་བསྔོ་བ་བགྱི་བ་ནི་དགེ་བ་ཐམས་ཅད་དགེ་བའི་རྩ་བ་ཐམས་ཅད་ཡོངས་སུ་བསྔོ་བ། ད་ཐོག་ཁ་སོར་ཐོག་མ་ཀུན་སློང་ཡག་པོ་བཅོས་ཡ་དང་མཇུག་ལ་བསྔོ་བ་བྱེད་ཡ་གཉིས་འདི་ཨ་ནི་གལ་ཆེན་པོ་ཞེ་དྲག་ཡིན་པ་རེད། ཨ་ནི་བསྔོ་བ་མ་བྱས་པ་ཡིན་ན་དགེ་བའི་རྩ་བ་ཆུད་ཟོས་སུ་འགྲོ་བ་གསུངས་པ་རེད། བསྔོ་བ་བྱས་པ་ཡིན་ན་གང་ལ་དགེ་བའི་རྩ་བ་དེའི་མཐུ་ལ་བརྟེན་ནས་གང་དང་གང་ལ་བསྔོས་པ་ཡིན་ན་ཡང་ཨ་ནི་དེ་ཡིན་ནི་ནམ་ཡང་ཆུད་ཟོས་སུ་མི་འགྲོ་བ་མ་ཟད། གོང་ནས་གོང་དུ་ཉིན་རེ་ནས་ཉིན་རེ་བཞིན་གོང་ནས་གོང་དུ་འཕེལ་བར་གྱུར་པ་གསུངས་པ་ཡིན་པ་དེ་འདྲ་ཡིན་དུས་ཙང་དགེ་བ་གང་བྱས་པ་ཡིན་ན་ཡང་མཐའ་ལ་ཡང་བསྔོ་བ་བྱེད་ཡ་དེ་ནི་གལ་ཆེན་པོ་ཞེ་པོ་ཡིན་པ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་བསྔོ་བ་བྱེད་ཡ་དེའི་ཆེད་དུ་འདིའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་ཅག་གིས་དེ་ལྟར་བགྱིས་པའི་དགེ་བའི་རྩ་བ་དེ་དག་གི་མཐུས། བདག་ཅག་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་དང་མཐར་ཕྱིན་པར་གྱུར་ཅིག། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་ཅག་གིས་དེ་ལྟར་བགྱིས་པའི་དགེ་བའི་རྩ་བ་དེ་དག་གི་མཐུས། བདག་ཅག་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་དང་མཐར་ཕྱིན་པར་གྱུར་ཅིག། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་ཅག་གིས་དེ་ལྟར་བགྱིས་པའི་དགེ་བའི་རྩ་བ་དེ་དག་གི་མཐུས། བདག་ཅག་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་དང་མཐར་ཕྱིན་པར་གྱུར་ཅིག། འོ་ད་དེ་ཡི་ཡན་ལག་བདུན་པོ་དེ་ཡི་ཨ་ནི་སྦྱོར་བའི་ཆོ་ག། ད་དེ་དང་པོ་སེམས་བསྐྱེད་མ་ཞུས་གོང་ལ་ཡང་ཚོགས་རྫོགས་ཡ་ཡི་ཆེད་དུ་ཡིན་ཡན་ལག་བདུན་པ་བྱེད་པ་གསུངས་པ་འདི་གིས་དེ་གྲུབ་པ་རེད། དེ་ལ་གྲུབ་ནས་ད་དངོས་གཞི་ལ་ཡང་བསམ་པ་སྦྱང་བ་དང་། བསམ་པ་སྦྱངས་ཚར་བའི་གཞུག་གུ་ལ་ཡང་ཨེ་ནི་དམ་བཅའ་བ་དེ་གཉིས་གསུངས་པ་ཡིན་པ་རེད། དེ་ལ་དང་པོ་བསམ་པ་སྦྱང་བ། ད་ལྟ་ང་རང་ཚོ་གོམས་ཡག་ལ་ག་དུས་ཡིན་ནའི་སོ་སོའི་དོན་དག་རང་གི་དོན་འབའ་ཞིག་མ་གཏོགས་གཞན་གྱི་དོན་དེ་བྱེད་ཡག་གི་བསམ་བློ་ཡོད་པ་མ་རེད། ད་ད་ལྟ་དེ་འདྲའི་བསམ་པ་སྦྱངས་བྱས། ད་ནས་བཟུང་བ་ཅིག་གིས་ད་ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་སེམས་ཅན་གཞན་གྱི་དོན་དུ་འགྱུར་ཡག་ཅིག་དེ་ལ་ཡང་ཨེ་ནི་རང་གི་ལུས་དང་ལོངས་སྤྱོད། དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཐམས་ཅད་སེམས་ཅན་ལ་བཏང་། ཕ་མ་སེམས་ཅན་ལ་བཏང་ནས་སེམས་ཅན་རེ་རེས་ཀྱང་ཡོངས་སུ་རྫོགས་པ་ཐོབ་ནས་དེ་དག་ཐམས་ཅད་སྡིག་པ་དང་སྡུག་བསྔལ་ཐམས་ཅད་དང་བྲལ། དགེ་བ་དང་བདེ་བ་ཕུན་སུམ་ཚོགས་པ་དང་ལྡན། མྱུར་དུ་འཚང་རྒྱ་བར་འགྱུར་བར་ཤོག་བསམ་པ་དེ་འདྲ་ཡི་བསམ་པ་སྦྱང་བ་དང་བཅས་པའི་སྒོ་ནས་དེ་ནི། དེའི་རྗེས་ཟློས་མཛོད། བདག་གི་ལུས་དང་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ་རྣམས། སེམས་ཅན་ཀུན་གྱི་དོན་གྱི་ཕྱིར། ཕངས་པ་མེད་པར་གཏང་བར་བྱ། འོ་ད་དེ་བསམ་པ་སྦྱོང་བ་གསུངས་པ་དེ་ཡིན་པ་རེད། དེ་ནས་བསམ་པ་སྦྱངས་ཚར་བའི་གཞུག་དེ་འདྲ་ཡི་བསམ་པ་ད་གཞན་དོན་བྱེད་ཡག་གི་བསམ་པ་སྦྱངས་ཚར་བའི་གཞུག་གུ་ལ་དེ་ནི་དངོས་གཞི་ད་སེམས་བསྐྱེད་པ་དེ་ལ་དམ་བཅའ་བ། དེ་ལ་ཡང་དེ་ནི་སྨོན་པའི་སེམས་དང་འཇུག་པའི་སེམས་ཟེར། སྨོན་པའི་སེམས་ཟེར་དེ་ག་འདྲ་ཞིག་བྱ་བ་ཟེར་ན། ཨེ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཡག་དང་བདེ་བ་ལ་འགོད་ཡག་དེ་འདྲ་གི་ཆེད་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཅི་ནས་ཀྱང་ཐོབ་དགོས་ཀྱི་འདུག་ཐོབ་ན་ཅི་མ་རུང་སྙམ་པའི་བསམ་པ་དུང་དུང་པ་དེ་སྨོན་པའི་སེམས་ཡིན་པ་རེད། དེ་ཡིན་ནའི་ཡུལ་ཁྱད་པར་ཅན་གྱི་མདུན་དུ་ཕ་གི་དམ་བཅའ་བྱས་རྗེས། ནས། བདག་གིས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་པར་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བྱས་པ་དེ་ལ་ཡང་ཨ་ནི་སྨོན་པ་སེམས་བསྐྱེད་གསུངས་པ་རེད། དེ་བཞིན་དུ་ཨ་ནི་འཇུག་པའི་སེམས་ཀྱང་། ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་རང་སྨིན་པར་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་སོགས་པ་མདོར་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་དག་ཐམས་ཅད་སྔོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་། མ་འོངས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དང་། ད་ལྟའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་བསླབ་པར་བྱ་བ་དེ་བཞིན་དུ་བདག་གིས་ཀྱང་བསླབ་ནས་ངེས་པར་དུ་བྱེད་དེའི་རྗེས་སུ་འཇུག་གི་ཡིན་བསམ་པ་ཡི་བསམ་པ་དེ་ལ་ཡང་འཇུག་པ་སེམས་གསུངས་པ་རེད། འཇུག་པའི་སེམས་གསུངས་པ་དེ་ཡིན་ན་དམ་བཅའ་བྱེད་ཡུལ་ཁྱད་པར་ཅན་གྱི་དུས་དམ་བཅའ་བྱེད། བདག་གིས་ངེས་པར་དུ་ད་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དག་ལ་བསླབ་ཀྱི་ཡིན། འཇུག་གི་ཡིན་བསམ་པ་དམ་བཅའ་བྱེད་པ་དེ་ལ་ཡང་ནི་འཇུག་པ་སེམས་བསྐྱེད་གསུངས་པ་ཡིན་པར་དེ་འདྲ་ཡིན་དུས་ཙང་ནི་དེ་ལྟ་བུའི་སྨོན་འཇུག་གི་སེམས་བསྐྱེད་རྣམ་པ་གཉིས། ངས་ནི་བསྡུ་ཡ་ཆེད་དུ་འདིའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་སངས་རྒྱས་དེ་དག་གིས་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དེ་བཞིན་དུ་བདག་གིས་ཀྱང་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པར་བགྱིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་སངས་རྒྱས་དེ་དག་གིས་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། གོ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དེ་བཞིན་དུ་བདག་གིས་ཀྱང་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པར་བགྱིའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་སངས་རྒྱས་དེ་དག་གིས་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དེ་བཞིན་དུ་བདག་གིས་ཀྱང་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པར་བགྱིའོ། ད་དེ་འདྲ་སེམས་ཅན་སྦྱོར་བ་དང་དངོས་གཞི་གཉིས་ཀྱི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་བྱས་ཚར་ཡིན་པས། བྱང་ཆུབ་ཀྱི་སེམས་བསྐྱེད་ཚར་ན་ཨ་ནི་སྤྱོད་འཇུག་གིས་གསུངས་པ་ནང་བཞིན། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར། ཅེས་ནས་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་བསྐྱེད་མ་ཐག་པའི་ཁ་ཚོ་དེ་དང་པོ་པ་དེ་ལྷ་དང་བཅས་པའི་འཇིག་རྟེན་པ་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་ཟེར་བའི་མཚན་ཐོག་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱི་ཕྱག་བྱ་བའི་འོས་སུ་གྱུར་པ་ཡིན་པར། མྱུར་དུ་འཚང་རྒྱ་བའི་སྐལ་བ་དང་ལྡན། ལྷ་དང་བཅས་པའི་འཇིག་རྟེན་དང་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་ཕྱག་བྱ་བའི་གནས་སུ་གྱུར་པ་ལགས། ད་མཇུག་གི་ད་དེ་ཡི་དེ་སེམས་བསྐྱེད་ཀྱི་ཆོ་ག་དངོས་གཞི་དེ་གྲུབ་པ་རེད། ད་དེའི་མཇུག་ལ་ཡང་མཇུག་གི་ཆོ་ག་ལ་ཡང་དེ་ནས། ཐོག་མར་དགའ་བ་བསྒོམ་པ། དེ་བྱང་ཆུབ་སེམས་དཔའ་གྱུར་ནས། དེ་ནི་བདག་ནི་རིགས་དང་མཐུན་པའི། བདག་བྱང་ཆུབ་སེམས་དཔའ་གྱུར་ནས། ད་ནི་རིགས་དང་མཐུན་པའི་སྤྱོད་པ་ཅི་ནས་ཀྱང་བསླབ་དགོས་སྙམ་པའི་འདུན་པ་བཙལ་ནས་འདིའི་རྗེས་ཟློས་མཛོད། དེ་རིང་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་ཙམ་གྱིས། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པ་མི་འགྱུར་དེ་ལྟར་བྱ། དེ་ཡི་ལྟར་རང་དགའ་བ་སྒོམ་པ་ཟེར་དེ་ཡིན་པ་རེད། རང་དགའ་བ་སྒོམ་པ་དང་གཞན་དགའ་བ་སྒོམ་པ་ཟེར་གཉིས་ཡོད་པའི་ནང་འདི་རང་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སངས་རྒྱས་ཀྱི་སྲས་སུ་གྱུར། བྱང་ཆུབ་སེམས་དཔའ་རྣམ་པ་སངས་རྒྱས་ཀྱི་སྲས་ཟེར་ཡ་དེ་སངས་རྒྱས་ཀྱི་གདུང་འཛིན་པ་ཡིན་དུས་ཙམ་ནས་སངས་རྒྱས་ཀྱི་སྲས་ཟེར་ནས་གསུངས་པ་རེད། གདུང་འཛིན་ཟེར་དུས་གང་ལྟར་མ་འོངས་པ་གང་ལྟར་རང་གི་ད་སངས་རྒྱས་ཀྱི་ད་བརྒྱུད་པ་ཟེར་ནས་བརྒྱུད་པ་འཛིན་མཁན་དུ་ཆགས་པ་ཡིན་དུས་ཙམ་ནས་ཨེ་ནི་སངས་གདུང་འཛིན་པ་ཡིན་དུས་བྱང་ཆུབ་སེམས་དཔའ་གསུངས་པ་ཡིན་པ། ད་གཞན་དགའ་བ་སྒོམ་པ། བདག་གི་སེམས་བསྐྱེད་མ། སེམས་བསྐྱེད་པ་ཐོབ་ཅིང་བྱང་ཆུབ་སེམས་དཔའ་གྱུར་པས། བསྟན་པ་ལ་དགའ་བའི་ལྷ་ལ་སོགས་པ་ཐམས་ཅད་དགའ་བར་གྱིས་ལ་བདག་བྱང་ཆུབ་སྒྲུབ་པའི་གྲོགས་ཀྱང་མཛོད་ཅིག་ཅེས་བསྐུལ་བར་བསྒོམ་པར་མོས་ལ། འདིའི་རྗེས་ཟློས་མཛོད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ད་ཐུགས་ཆེན་ལྷ་དང་ལྷ་མིན་ལ་སོགས་པ་ཐམས་ཅད་ཀྱང་ནི་གཞན་དགའ་བ་བསྒོམ་པ་གསུངས་པ་དེ་ཡིན་པ། ད་དེ་གིས་ནི་བྱང་ཆུབ་སེམས་བསྐྱེད་ཀྱི་སྦྱོར་བ་དངོས་གཞི་རྗེས་ཆ་ཚང་གྲུབ་པ་རེད། ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡོངས་སུ་རྫོགས་པར་གྲུབ་པ། དེ་དག་གིས་བྱས་པ་ལ་བརྟེན་ནས་ནི་ད་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཚར་བའི་གཞུག་ལ་ཡང་ནི་བསྲུང་བྱ་ད་འདྲ་མི་འདྲ་མང་པོ་གང་ཟག་སོ་སོའི་ངོ་ལ་ལྟོས་ནས་ནི་བསྲུང་བྱ་མང་པོ་ཡོད་ཡིན་པ་རེད། དེ་གལ་ཆེ་ཤོས་དེ་ག་རེ་དགོས་རེད་ཟེར་ན། དུས་དང་རྣམ་པ་ཐམས་ཅད་དུ་རང་ཉིད་ཕ་གི་ག་སོ་རེད། འགྲོ་འདུག་ཉལ་འཆག་གི་སྤྱོད་ལམ་ག་འདྲ་ཞིག་བྱས་པ་ཡིན་ན་ཡང་། བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སྡུག་བསྔལ་ལས་སྐྱབས་ཡག་དང་བདེ་བ་ལ་འགོད་ཡག་དེ་འདྲ་ཡི་ཆེད་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཅི་ནས་ཀྱང་ཐོབ་པར་བྱ། ངེས་པར་དུ་ཐོབ་དགོས་ཀྱི་འདུག་བསམ་པའི་བསམ་པ་དེ་ཨེ་ནི་ག་དུས་ཡིན་ནའི་མ་དོར་བ། ག་དུས་ཡིན་ནའི་སྙིང་ལ་བཅངས་ནས་འཇུག་དགོས་ཡག་དེ་གལ་ཆེན་པོ་ཡིན་པ་རེད། འདི་ནི་དེ་ལ་གསུངས་པའི་བསླབ་བྱ་ཐམས་ཅད་ཀྱི་སྡིག་པ་མི་བྱེད་ཡ་དང་། གལ་ཏེ་བྱེད་དགོས་བྱུང་བ་ཡིན་ན་ཡང་བཤགས་པ་བྱེད་ཡ། འཕགས་པ་ཟེར་ཡ་དེ་ཡིན་སྤྱིར་སྡིག་པ་མི་བྱེད་པ་ཡིན་པ། ག་བྱས་པ་ཡིན་ན་ཡང་ལམ་སང་བཤགས་པ་མཛད་ཡོད་མེད། དེ་འདྲ་ཡིན་དུས་སྟོང་པ་ཉིད་སྙིང་རྗེ་ཟུང་དུ་འཇུག་པའི་སྒོ་ནས་ཏིང་ངེ་འཛིན་དང་། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་དུ་བྱང་ཆུབ་ཀྱི་སེམས་རྒྱུན་དུ་བསྒོམས་པས་བསླབ་པར་བྱ་བ་ལ། རྣམས་ལ་བསྡུ་བ་བསླབ་པ་དང་། ད་བྱང་ཆུབ་སེམས་དཔའི་སྤྱོད་བསྲུང་བྱ་གཞན་དག་མང་པོ་ཡོད་དེ་འདྲ་ཤེས་དགོས་ཡོད་ན་ཡང་ག་རེ་ག་རེ་རིམ་གྱིས་རིམ་གྱིས་བསླབ་བྱ་བྱང་ཆུབ་སེམས་དཔའི་ཁ་གསོ་བ་དེ་དག་དེ་ཚོ་ལ་བལྟས་བྱས་ནི་བསླབ་དགོས་ཀྱི་རེད་གསུངས། ད་དགེ་བའི་དེ་ལྟར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་བརྟེན་ནས་དགེ་བའི་རྩ་བ་དཔག་ཏུ་མེད་པ་བསགས་པའི་དེ་དག་བར་མ་དུ་ཆུད་མི་ཟ་བའི་ཚུལ་དུ་བསྔོ་བ་བྱས་པ། རང་གཞན་གྱིས་བྱས་པའི་དགེ་བའི་རྩ་བ་ཐམས་ཅད་བསམ་པ་རྣམ་པར་དག་པས་བསྒྲུབས་ནས་སེམས་ཅན་ཐམས་ཅད་དང་ཐུན་མོང་དུ་སངས་རྒྱས་ཐོབ་པའི་རྒྱུར་བསྔོ་བ་བགྱིའོ་སྙམ་དུ་འདོད་ལ་འདིའི་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་ཅག་གི་དགེ་བའི་རྩ་བ་འདི་དང་དགེ་བའི་རྩ་བ་གཞན་ཐམས་ཅད་གཅིག་ཏུ་བསྡོམས་ནས་སེམས་ཅན་ཐམས་ཅད་དང་ཐུན་མོང་དུ་བྱས་ཏེ་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་གྱུར་ཅིག་དེ་མ་ཐོབ་ཀྱི་བར་དུ་སྐྱེ་བ་དང་སྲིད་པ་ཐམས་ཅད་དུ་ལྷ་དང་མིའི་གོ་འཕང་ཕུན་སུམ་ཚོགས་པ་ཐོབ་པར་གྱུར་ཅིག་ཡང་དག་པའི་བླ་མ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་ནས་དོན་དམ་པ་དང་ཀུན་རྫོབ་ཀྱི་བྱང་ཆུབ་ཀྱི་སེམས་ཟུང་དུ་འཇུག་པ་རྒྱུད་ལ་སྐྱེས་ཏེ་ཕ་རོལ་ཏུ་ཕྱིན་པ་དྲུག་དང་། བསྡུ་བའི་དངོས་པོ་རྣམ་པ་བཞི་སྤྱད་ནས་ས་བཅུ་དང་། ལམ་ལྔ་ལ་བགྲོད་དེ། མྱུར་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གནས་སྐབས་སུ་ཡང་། བདག་ཅག་ཐམས་ཅད་ཚེ་རིང་བ་དང་། ནད་མེད་པ་དང་། ལོངས་སྤྱོད་ཆེ་བ་དང་། བསམ་པ་ཐམས་ཅད་ཆོས་བཞིན་དུ་འགྲུབ་པ་དང་། ཤིན་ཏུ་བཀྲ་ཤིས་པར་གྱུར་ཅིག་ད་འདི་ཡི་སེམས་བསྐྱེད་འགྲོ་མགོན་ཆོས་རྒྱལ་འཕགས་པའི་གསུང་། ད་འདི་ཡི་ཆོ་ག་ཡིག་ཆ་འདི་རང་གི་ཐོག་ནས་ནི་ངས་ཐོབ་མ་མྱོང་། ཡིན་ན་ཡང་ངས་འདི་ལྟར་དབུ་མ་ལུགས་ཀྱི་སེམས་བསྐྱེད། སེམས་ཙམ་ལུགས་ཀྱི་སེམས་བསྐྱེད། ཨ་ནི་བརྒྱུད་པའི་ཁྱད་པར་གཉིས་ལྡན་གྱི་སེམས་བསྐྱེད། འདི་འདྲ་མང་པོ་ཞུས་མྱོང་ལ། ཨེ་འདི་ཡིག་ཆ་དེ་ཡང་ཁ་སོ་རེད། ཡིག་ཆ་འདི་རང་གི་ཐོག་ནས་ཐོབ་མ་མྱོང་། དེ་ཡིན་ན་ཡང་ལུང་ཐོབ་པ་རེད། དེ་ཙང་དེ་ཡིན་དུས་ད་སྤྱིར་བཏང་ཡིག་ཆ་ཙམ་མ་འདྲ་བ་ཙམ་མ་གཏོགས་རྩ་བའི་གཅིག་པ་ཡིན་དུས་ཙམ་ཡིན་འགྲིག་གི་ཡོད་ཀྱི་རེད་དྲན། ད་རེས་ད་ག་ད་ང་རང་ཚོ་གི་མཐོ་རིམ་སློབ་གྲྭ་གི་ དབུ་བརྙེས་ནས་ལོ་50་འཁོར་བའི་དུས་དྲན་ལ་ཡང་མཛད། ཁ་ཚོན་ཐོག་50་འཁོར་བའི་ད་ལྟ་དེ་མཛད་སྒོ་རྒྱ་ཆེན་པོ་གནང་གི་ཡོད་པའི་ཆ་ཤས་ལ་ཡང་ཨ་ནི་མང་ཚོགས་ལ་ད་ཆོས་འབྲེལ་བྱེད་ཡག་གི་ནང་ནས་ཨ་ནི་གལ་ཆེ་ཤོས་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ལས་གལ་ཆེ་བ་ཅིག་ཡོད་མ་རེད། ད་ང་ཚོ་ལམ་ག་འདྲ་ཞིག་བསྒོམས་པ་ཡིན་ནའི་ག་སོ་རེ་སྔགས་ཀྱི་དཔེར་ན་སྔགས་ཕྱོགས་ཀྱི་ཅིག་བསྐྱེད་རྫོགས་ཀྱི་རིམ་པ་ག་འདྲ་ཞིག་བསྒོམས་པ་ཡིན་ནའི་བྱང་ཆུབ་སེམས་མེད་ན་རྩ་བ་ནས་ཡོང་ཐུབ་ཡ་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་གལ་ཆེ་ཤོས་ཡིན་པ་རེད། བྱང་ཆུབ་ཀྱི་སེམས་ཡོད་ན་དེ་ལས་ལྷག་ཅིག་གི་ཨ་ནི་ཚེ་སྒྲུབ་བྱེད་ཡ་དང་དེ་ལས་ལྷག་ཅིག་གི་རྐྱེན་སེལ་བར་ཆད་ཞི་ཡ་དང་དེ་ལས་ལྷག་ཅིག་གི་ཚོགས་བསགས་ཡ་དང་དེ་ལས་ལྷག་ཅིག་གི་སྡིག་པ་བྱང་ཡ་མེད་པ་ཡིན་པ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གི་གང་སོང་རེད། ཕྲ་མོ་ཙམ་རྒྱུད་ལ་སྐྱེས་པ་ཡིན་ན་ཡང་བདེ་སྐྱིད་ཀྱི་རྩ་བ་དེ་ནས་ཚུགས་ཚར་བ་རེད། དེ་ལྟར་འདི་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོག་གི་ད་དེ་རིང་ནས་ག་སོ་བར་བྱང་ཆུབ་ཀྱི་སེམས་བསྐྱེད་ནས་བྱང་ཆུབ་ཀྱི་སེམས་དཔར་གྱུར་ནས་ད་ནས་བཟུང་སྟེ་ད་གིན་གསུངས་པ་ནང་བཞིན་རིགས་དང་མཐུན་པའི་ལས་ཙམ་གྱིས། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ཞེས་གསུངས་པ་ནང་བཞིན་ཨ་ནི་དེ་དེ་བཞིན་དུ་བ་ཚང་མས་ཆ་གཅིག་ཀྱང་བ་ཕྱག་ལེན་དུ་འཁྱེར་བ་གནང་ཐུབ་པ་གནང་རོགས་གནང་ཞུ་ཞུ། ད་དེ་ཡི་ཨ་ནི་གྲུབ་པ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། གང་ཡིན་སྲིད་པའི་མཚོ་ལས་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་དག་ཕྱོགས་དང་བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་བུ་སློབ་དགེ་འདུན་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས།